ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་4པའི་ཚེས་21རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རེས་གཟའ་པ་སངས་ཀྱི་ཉིན་རི་བོ་ཇོ་མོ་གླང་མར་རི་འཛེགས་པའི་སྐབས་སུ། ཤར་པ་སྣེ་ཤན་པ་13རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། བལ་ཡུལ་གྱི་གཞུང་ཕྱོགས་ནས་འདས་པོ་དེ་དག་གི་ནང་མི་ལ་སེམས་གསོའི་ཆེད་དུ་གུན་གསབ་སྤྲོད་འཆར་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཉིན་ཕྱི་རྒྱལ་གྱི་རི་འཛེག་རུ་ཁག་ཞིག་གིས་ཤར་པའི་སྣེ་ཤན་པ་གླས་ཏེ་རི་ལ་འཛེགས་ནས་འགྲོ་བཞིན་པའི་ལམ་བར་དུ་གངས་ཉིལ་དེ་བྱུང་ཡོད་པ་དང་། སྣེ་ཤན་པ་དེ་དག་རྐྱེན་ལམ་དུ་བཏང་འདུག་སྐབས་དེར་སྣེ་ཤན་པ་དེ་དག་གིས་ཐག་པ་གྲ་སྒྲིག་བྱས་པ་དང་། རྐང་ལ་རྐོ་བརྒྱབ་ནས་ཕྱི་རྒྱལ་བ་དེ་དག་ལ་ལམ་ཁ་བཟོ་བཞིན་པའི་སྐབས་སུ་གངས་ཉིལ་དེ་བྱུང་ཡོད་པ་རེད། ཤར་པ་སྣེ་ཤན་པ་དེ་དག་ལ་རི་འཛེག་པའི་དུས་ཚིགས་སུ་ཨ་སྒོར་སྟོང་ཕྲག་5ཙམ་གྱི་ཡོང་འབབ་ཐོབ་ཀྱིན་ཡོད་པ་དང་། བལ་ཡུལ་གཞུང་ཕྱོགས་ནས་བཤད་པ་ཡིན་ན། འདས་པོ་དེ་དག་གི་ནང་མི་ལ་སེམས་གསོའི་ཆེད་དུ་ཨ་སྒོར་400ཙམ་གྱི་གུན་གསབ་སྤྲོད་འཆར་ཡོད་པ་གསལ་བསྒྲགས་སྤེལ་ཡོད་པ་རེད། སྣེ་ཤན་པ་གཞན་རྣམས་ཀྱིས་དངུལ་གྲངས་དེ་ལས་མང་བ་སྤྲོད་ཐུབ་པའི་རེ་བ་བྱེད་ཀྱིན་ཡོད་པ་དང་། ཡང་སྣེ་ཤན་པ་ཁག་ཞིག་གིས་མུ་མཐུད་དུ་སྣེ་ཤན་བྱས་ཏེ་རི་ལ་འཛེག་འཆར་ཡོད་པ་དང་། སྣེ་ཤན་པ་འདི་ཡིས་བཤད་པ་ཡིན་ན། དོན་རྐྱེན་ཆེན་པོ་འདི་འདྲ་བྱུང་དུས་ད་ལོ་རི་འཛེག་མཚམས་འཇོག་བྱས་ན་ལེགས་ཚུལ་ཡང་བཤད་ཡོད་པ་རེད། अलिकति मनलाई त बिसाउने ठाउँ पाउँथे कि। བཞུགས་སྒར་རྡ་རམ་ས་ལར་འབའ་བ་ཕུན་ཚོགས་དབང་རྒྱལ་གྱི་རྗེས་དྲན་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་དམིགས་བསལ་སྐུ་ཚབ་འབའ་བ་སྐལ་བཟང་རྒྱལ་མཚན་རྣམ་གཉིས་ཚོགས་འདུ་དེར་ཕེབས་ཡོད་པ་རེད། རྡ་རམ་ས་ལའི་འབའ་བ་སྐྱིད་སྡུག་གིས་བཞུགས་སྒར་རྡ་རམ་ས་ལའི་དཔེ་མཛོད་ཁང་དུ་འབའ་བ་ཕུན་ཚོགས་དབང་རྒྱལ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་བོད་ཀྱི་ལས་དབང་སྐོར་གྱི་བགྲོ་གླེང་ཚོགས་འདུ་ཞེས་པའི་ཚོགས་འདུ་དེ་གྲ་སྒྲིག་བྱས་ཡོད་པ་དང་། ཚོགས་འདུ་འགོ་འཛུགས་བྱེད་པའི་སྐབས་སུ་དགེ་བཤེས་ཡེ་ཤེས་དགའ་བ་ལགས་ཀྱིས་ཚོགས་འདུ་འགོ་འཛུགས་བྱས་ཡོད་པ་དང་། འབའ་བ་ཕུན་ཚོགས་དབང་རྒྱལ་གྱི་སྐོར་ལ་འདི་ལྟ་བུའི་ཚོགས་འདུ་ཞིག་འཚོགས་དགོས་པའི་རྒྱུ་མཚན་གསུངས་ཡོད་པ་རེད། ཕུན་དབང་མཆོག་གིས་སྐུ་ཚེ་ཧྲིལ་པོའི་གི་རིང་ལ་ཡ་བོད་དང་བོད་མི་རིགས་ཀྱི་ཆེད་དུ་སྡུག་བསྔལ་ཚད་མེད་ཅིག་མྱོང་ཡོད་པའི་ཆ་ནས། ཁོང་གི་རྗེས་སུ་རྗེས་ཤུལ་སྲུང་བརྩི་ཞུ་ཡ། ད་ག་ནང་བཞིན་གྱི་ཁོང་གི་ནང་མི་ནང་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་ཆེད་དུ་དེ་རིང་འདི་ང་ཚོ་འདི་གོ་སྒྲིག་ཞུས་པ་ཡིན་ཟེར་ཞུ་གི་ཡོད། དམིགས་བསལ་སྐུ་ཚབ་འབའ་བ་སྐལ་བཟང་རྒྱལ་མཚན་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གཉིས་ཀྱིས་གསུང་བཤད་གནང་ནས། འབའ་བ་ཕུན་ཚོགས་དབང་རྒྱལ་གྱིས་བོད་ལ་འཛིན་པའི་ཆབ་སྲིད་ཀྱི་ལྟ་གྲུབ་དང་། ཞུམ་པ་མེད་པའི་སྒོ་ནས་རྒྱ་ནག་གཞུང་ལ་བོད་ཀྱི་དཀའ་ངལ་སེལ་ཐབས་ཀྱི་སྙན་ཞུ་ཕུལ་བ་ལ་སོགས་པའི་ཁོང་གི་ལོ་རྒྱུས་ཕྱིར་དྲན་བྱས་པ་དང་། ཁོང་གི་ལྟ་གྲུབ་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། ཀོ་རི་ཡའི་གྲུ་གཟིངས་མཚོ་ནང་དུ་ཐིམ་པའི་དོན་རྐྱེན་དེ་ལ་གོང་ས་མཆོག་གིས་མྱ་ངན་གྱི་གསུང་འཕྲིན་བསྩལ་ཡོད་པ་དང་། ཀོ་རི་ཡའི་གཞུང་གིས་གྲུ་གཟིངས་དེའི་གྲུ་དཔོན་འཛིན་བཟུང་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ཕར་གུན་ཧུ་གྱིས་གྲུ་དཔོན་གྱི་བྱ་སྤྱོད་ལ་སྐྱོན་འཛུགས་བྱས་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསལ་བསྒྲགས་སྤེལ་དོན་ལྟར་ན། གྲུ་དཔོན་དང་གྲུ་གཟིངས་གཏོང་མཁན་གྱི་ལས་བྱེད་ཁག་ཅིག་གི་བྱ་སྤྱོད་ནི་ཆེད་དུ་མི་བསད་པའི་བྱ་སྤྱོད་དང་འདྲ་བོ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། གྲུ་དཔོན་དང་གྲུ་གཏོང་མཁན་གྱི་ལས་བྱེད་ཁག་ཅིག་ནི་སྤྱིར་བཏང་གི་མི་ཞིག་གི་བསམ་བློ་གཏོང་བ་ནང་བཞིན་བསམ་བློ་གཏོང་མི་ཤེས་མཁན་རེད། དེ་དག་གི་བྱ་སྤྱོད་ནི་ཆེད་དུ་མི་བསད་པའི་བྱ་སྤྱོད་དང་འདྲ་བོ་འདུག་ལ། བཟོད་སྒོམ་བྱེད་ཐབས་བྲལ་བ་ཡིན་ཏེ། དོན་རྐྱེན་བྱུང་མ་ཐག་གྲུ་དཔོན་གྱིས་དེ་མ་ཐག་ཏུ་མྱུར་སྐྱོབ་ཀྱི་ལས་ཀ་བྱས་ནས་འགྲུལ་པ་མང་པོ་ཞིག་ཕྱི་ལ་ཐོན་རུ་བཅུག་མི་འདུག་ཕྱི་ལ་བྲོས་ཚར་བ་རྣམས་སྲོག་ལས་ཐར་ཡོད་པ་རེད། གནས་ཚུལ་འདི་ནི་ཁྲིམས་ལུགས་དང་ཀུན་སྤྱོད་གཉིས་ཀྱི་ཆ་ནས་བློ་ཡུལ་དུ་ཤོང་དཀའ་བའི་བྱ་སྤྱོད་ཅིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། དོན་རྐྱེན་བྱུང་བའི་སྐབས་དེར་ལོ་ན་26ལ་མ་གཏོགས་སོན་མེད་པའི་གཞོན་ནུ་ཞིག་གིས་གྲུ་གཟིངས་དེ་གཏོང་གི་ཡོད་པ་དང་། ཉིན་དེ་ནི་མི་དེས་གྲུ་གཟིངས་གཏོང་བའི་ཉི་མ་དང་པོ་ཡིན་འདུག་རེས་གཟའ་སྤེན་པའི་ཉིན་གྲུ་དཔོན་ཚུད་པའི་ལས་བྱེད་ཁག་ཞིག་འཛིན་བཟུང་བྱས་ཡོད་པ་དང་། མྱུར་སྐྱོབ་པས་བེམ་པོ་60ལྷག་རྙེད་ཡོད་པ་རེད། འོན་ཀྱང་ད་དུང་མི་200ལྷག་གར་ཡོད་མ་ཤེས་པར་འཚོལ་བཞིན་ཡོད་པ་དང་། གོང་ས་མཆོག་གིས་གྲུ་གཟིངས་དེ་མཚོ་ནང་དུ་ཐིམ་པའི་དོན་རྐྱེན་དེ་ལ་མྱ་ངན་གྱི་གསུང་འཕྲིན་བསྩལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་ནང་དུ་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་འདུག་སྤྱི་ཟླ་3པའི་ཚེས་29ཉིན་འབའ་ཐང་ཁུལ་དུ་རང་ལུས་མེར་སྲེག་གཏོང་མཁན་བཙུན་མ་སྒྲོལ་མ་དང་། སྤྱི་ཟླ་4པའི་ཚེས་15ཉིན་དཀར་མཛེས་རྟ་བོ་ཁུལ་དུ་རང་ལུས་མེར་སྲེག་གཏོང་མཁན་གྱི་འཕྲིན་ལས་རྣམ་རྒྱལ་གཉིས་གཙོ་བོར་བྱས་པའི་རང་ལུས་མེར་སྲེག་གཏོང་མཁན་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དེ་ཚོགས་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་ལུས་མེར་སྲེག་གཏོང་མཁན་དེ་དག་གི་དམིགས་འདུན་དང་འབོད་ཚིག་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། མེད་པ་དང་། ད་ག་ནང་བཞིན་ཆོས་དད་ཀྱི་རང་དབང་མེད་པའི་རྐྱེན་ལ་བརྟེན་ནས་བྱུང་བ་རེད། ཡུ་ཁུ་རེན་གྱི་ཤར་ཕྱོགས་ཀྱི་ཛ་དྲག་གི་གནས་ཚུལ་དེ་དག་ཐག་གཅོད་ཡོང་ཆེད། ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་དེ་རིང་ཡུ་ཁུ་རེན་གྱི་རྒྱལ་ས་རུ་འབྱོར་ཡོད་པ་དང་། ཡུ་ཁུ་རེན་གྱི་སྲིད་འཛིན་དང་མཉམ་དུ་ཡུ་ཁུ་རེན་གྱི་གནད་དོན་དེའི་ཆེད་དུ་གྲོས་བསྡུར་བྱེད་རྒྱུ་ཡིན་འདུག་ཕོ་བྲང་དཀར་པོའི་གསལ་བསྒྲགས་སྤེལ་དོན་ལྟར་ན། ཐེངས་འདིར་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ཡུ་ཁུ་རེན་དུ་ཕེབས་ནས་ཡུ་ཁུ་རེན་གྱི་རྩ་ཁྲིམས་ལ་བསྒྱུར་བཅོས་བྱས་པ་དེ་ལ་རྒྱབ་སྐྱོར་བྱེད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱབ་སྐྱོར་བྱེད་ཕྱོགས་ཀྱི་སྐོར་ལ་གྲོས་མོལ་བྱ་རྒྱུ་ཡིན་པ་དང་། ཨོ་བྷ་མའི་འཛིན་སྐྱོང་གི་ངོས་ནས་ཡུ་ཁུ་རེན་གྱིས་རང་དབང་ལྡན་པ་དང་དྲང་བདེན་གྱི་སྒོ་ནས་སྲིད་འཛིན་འོས་འདེམས་བྱེད་ཐུབ་པའི་རེ་བ་ཡོད་ཅེས་གསལ་བསྒྲགས་སྤེལ་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།